ད་འདི་ལ་གསུམ་ཟེར་བ། མཚན་གྱི་དོན་དང་། འགྱུར་གྱི་ཆ་དང་། མཚན་ཅན་གྱི་གཞུང་དོན་ནོ། གཞུང་དོན་ཏོ། ད་དེ་ཚད་མ་རྣམ་འགྲེལ་འདི་འཆད་པ་ལ། ད་དང་པོ་ནི་མཚན་གྱི་དོན་དེ་ལ། རྒྱ་གར་ནི་འཕགས་པའི་ཡུལ་ཏེ་ཟེར་བ། ད་ང་ཚོ་ནམ་རྒྱུན་ཕར་ཕྱིན་གྱི་ནང་ལ་གསུངས་པ་ནང་བཞིན་རྒྱ་གར་ཟེར་དུས་རྒྱ་གར་འཕགས་པའི་ཡུལ། ཨ་ནི་དེ་ཡང་གྲོང་ཁྱེར་ཆེན་པོ་དྲུག་གནས་པའི་ཨ་ནི་ཕྱོགས་ལ་ཨ་ནི་འདོད་རྒྱལ་གྱིས་དར་བཞག་པ་ཡིན། རྗེ་བླ་མའི་བཞེད་པ་རེད་བ། དེའི་སྐད་དུ་པར་ཞེས་པ་ཟེར། ད་འདི་ལ་ཡང་སྔགས་སྐད་ཀློག་ཡོང་དུས་པར་ཞེས་ཀློག་དགོས་ཀྱི་མེད་འགྲོ། པདྨ་རཏྣ་ཝ་ཏི་ཀ་ཀ་རི་ཀ་ཟེར་ཀློག་དགོས་ཀྱི་ཡོད་ས་རེད་བསམ་གྱི་འདུག་ག་རེ་ཟེར་ན་སྔགས་སྐད་ལ་པ་ར་བཏགས་པྲ་ཟེར་ནི་ང་ཚོ་ར་བཏགས་ཟེར་ནི་ཡང་བཏགས་ཡ་དེ་ཞེ་དྲག་ཡོང་གི་མ་རེད་བ། དམིགས་བསལ་གཅིག་གཉིས་ཅིག་ཡོད་རེད་མ་གཏོགས་ཡོད་མ་རེད། པར་ཞེས་པ་བོད་ཀྱི་སྐད་དུ་དང་པོ་དང་རབ་སོགས་ལ་འཇུག་ལ། མ་ན་སྦྱར་བ་ལ་འཇུག་པས་དང་པོར་སྦྱར་བ་ཞེས་པ་དོན་འགྱུར་དུ་མཛད་ནས་ཚད་མ་ཞེས་བྱའོ། ད་པར་ཞེས་པ་དེ་པདྨ་རཏྣ་ཟེར་ཡ་དེ་རེད། རེད་བ། པར་ཞེས་པ་དེ་དང་པོ་ལ་འཇུག་གི་རེད། རབ་ལ་འཇུག་གི་རེད། གཙོ་བོ་ལ་འཇུག་གི་རེད། རེད་བ། ད་དེའི་ནང་ནས་ང་རང་ཚོས་ནམ་རྒྱུན་གསུང་གི་རེད། མདོ་སྡེ་པ་དང་། མདོ་སྡེ་པ་ཨ་ནི་སེམས་ཙམ་པ་དབུ་མ་རང་རྒྱུད་པ་དེ་ཚོས་པདྨ་རཏྣ་ཟེར་ཡ་དེ་པར་ཟེར་ཡ་དེ་དང་པོ་ཟེར་ཡ་གི་དོན་ལ་འགྲེལ་ནས། ཨ་ནི་གསར་དུ་ཞེས་པའི་དོན་ལ་འགྲེལ་ཡོང་དུས་དང་པོར་ཞེས་པ་དོན་དུ་དོན་འགྲེལ་དེ་གསར་དུ་ཞེས་པའི་དོན་དག་ལ་བྱས་ནས་གསར་དུ་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཟེར་ལབ་འོང་དུས་དང་པོར་སྦྱར་བ་ཞེས་པའི་དོན་ལ་བྱས་པ་རེད། དབུ་མ་ཐལ་འགྱུར་བས་གཙོ་བོ་ཞེས་པ་ལ་འཇུག་པའི་དབང་དུ་བྱས་ནས་པར་ཞེས་པ་གཙོ་བོ་ཞེས་པ་ལ་འཇུག་པའི་དབང་དུ་བྱས་ནས་རང་ཡུལ་གྱི་གཙོ་བོ་ལ་མི་སླུ་བའི་རིག་པ་དེ་ཚད་མའི་མཚན་ཉིད་བཞག་ཡོང་དུས་གོང་ལ་དེ་བཅད་ཤེས་ཚད་མ་ཡིན་པ་ཁས་བླངས་པ་དེ་བྱུང་བ་རེད། འོ་འདུག་གསུང་གི་རེད། དེ་ནི་དེ་ཚོ་འདི་ཚོ་ཡང་གཟབ་གཟབ་བྱེད་དགོས་ཡ་ཡིན་པ་རེད་ད། དང་པོ་དང་རབ་སོགས་ལ་འཇུག་ལ། མ་ན་སྦྱར་བ་ལ་འཇུག་པས་དང་པོར་སྦྱར་བ་ཞེས་པ་དོན་འགྱུར་དུ་མཛད་ནས་ཚད་མ་ཞེས་བྱའོ། བར་ཏི་ཀ་ནི་རེད་བ་རྣམ་འགྲེལ། ཀ་རི་ཀ་ནི་ཚིག་ལེའུར་བྱས་པའོ། ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་གསར་དུ་རྟོགས་པའི་ཤེས་པ་ནི་ཚད་མ་ཡིན་ལ། དེ་བརྗོད་བྱར་བྱས་པའི་གསུང་རབ་དང་ཚད་མ་ཀུན་ལས་བཏུས་ལ་ཡང་ཚད་མའི་སྒྲས་བསྟན་ལ། དེ་དག་གི་དགོངས་པ་མ་ནོར་བར་འགྲེལ་བའི་རྣམ་འགྲེལ་དང་། འོ་འདུག་སེ་རེད། ད་འདི་འདི་འདྲ་རེད། ད་ང་རང་ཚོ་ཡང་ཁོ་སྐད་ཆ་ཁ་ཆ་ཕྱེ་ནས་ཕར་བཤད་པ་ཡིན་ན། ཚད་མ་ཀུན་བཏུས་ཞེས་པའི་ཚད་མ་དེ་དང་། ཨ་ནི་ཚད་མ་རྣམ་འགྲེལ་ཞེས་པའི་ཚད་མ་དེ་མི་འདྲ་བ་རེད། ཚད་མ་ཀུན་བཏུས་ཞེས་པའི་སྐབས་ཀྱི་ཚད་མ་དེ་ལ་བདེན་གཉིས་ལ་གསར་དུ་མི་སླུ་བའི་ཤེས་པ་དེ་བཞག་ནས་དེ་ཚད་མ་དེ་དང་ཨ་ནི་སྟོན་པའི་ཐུབ་པའི་གསུང་རབ་ལ་ཨ་ནི་ཡང་ལུང་ཚད་མ་བཞག་ནས་དེ་ཚད་མ་གཉིས་པོ་དེ་གི་དོན་དེ་ཚུར་བསྡུས་པ་དང་ཡང་བཤད་ཚུལ་གཅིག་ལ་ཚད་མའི་བསྟན་བཅོས་བརྒྱ་ཕྲག་གཅིག་མཛད་ཡོད་པ་སོང་ཙང་ཚད་མའི་བསྟན་བཅོས་བརྒྱ་ཕྲག་དེ་ཚོ་ཚད་མ་ལ་བཞག་ནས་དེ་དག་ཀུན་ལས་བཏུས་པ་ཟེར་ལབ་ཡོང་དུས་ཚད་མ་ཀུན་བཏུས་ཞེས་པའི་ཚད་མ་དེ་ཐུབ་པའི་གསུང་རབ་དང་། ཨ་ནི་རང་གིས་རྩོམ་པའི་ཚད་མའི་བསྟན་བཅོས་བརྒྱ་ཕྲག་ལ་སོགས་པ་དང་། ཡང་ན་ཨ་ནི་བདེན་པ་གཉིས་གསར་དུ་རྟོགས་པའི་ཤེས་པ་ལ་ཚད་མ་ཞེས་ནི་དེའི་བརྗོད་བྱ་བྱས་པའི་ཆ་ནས་ཚད་མ་ཟེར་ལབ་དགོས་ཀྱི་རེད། ད་འདིའི་སྐབས་སུ་ཚད་མ་རྣམ་འགྲེལ་ཞེས་པའི་ཚད་མ་དེ་ལ་ཨ་ནི་ཚད་མ་ཀུན་བཏུས་བཞག་དགོས་ཀྱི་རེད། གོ་གི་འདུག་བ། ཚད་མ་ཀུན་བཏུས་དང་ཚད་མ་ཀུན་བཏུས་ཀྱི་བརྗོད་བྱ་ལ་བཞག་ནས་དེ་དག་རྣམ་པར་འགྲེལ་བར་བྱེད་པའམ་ཨ་ནི་བཤད་པར་བྱེད་པས་ན་རྣམ་འགྲེལ། འོ་འདུག་སེ་རེད། དགོངས་པ་མ་ནོར་བར་འགྲེལ་བས་ན་རྣམ་འགྲེལ། འོ་འདུག་སེ་ཡིན་པ་རེད། དེ་དག་གི་དགོངས་པ་མ་ནོར་བར་འགྲེལ་བའི་རྣམ་འགྲེལ་དང་། དེ་ཡང་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིགས་བཅད་དུ་ཡོད་པས་ཚིག་ལེའུར་བྱས་པའོ། ད་འདི་སྐབས་སུ་ཚད་མ་རྣམ་འགྲེལ་གྱི་ཚིག་ལེའུར་བྱས་པ་གསུངས་དུས་ཚིག་ལེའུར་བྱས་པ་ཞེས་པའི་དོན་དེ་རྗེས་བསྔགས་ཀྱི་སྡེབ་སྦྱོར་ཅན་གྱི་ཚིགས་བཅད་ཟེར་ལབ་པ་རེད། རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིགས་བཅད་ཞེས་པ་དེ་ལ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ལབ་ན། ལེགས་བཤད་རིན་པོ་ཆེ་གསེར་ཕྲེང་གི་ནང་ལོགས་ལ། ཚིགས་སུ་བཅད་པ་རྩ་བ་བཞི་པ་ཡི་གེ་བརྒྱད་པ་བ་ཞིག་ལ་བཞག་གསུངས་ཡོད་རེད། གོ་གི་འདུག་བ། རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་དེ་ཚིགས་སུ་བཅད་པ་རྩ་བ་བཞི་པ་ཡི་གེ་བརྒྱད་པ་ཅིག་ལ་བཞག་གསུངས་ཡོད་རེད། དེའི་གསུང་ཡ་དེ་ལུང་རེད། ལུང་འདྲེན་རེད། ལུང་འདྲེན་དེ་འགྲེལ་བཤད་ཚིག་གསལ་དང་། རྟོག་གེ་སྣང་བ་གཉིས་ཀྱིས་བཤད་པ་རེད། དེའི་བཤད་པ་དེ་ལ་རང་ལུགས་བླ་མ་རྗེ་བཙུན་པའི་ཕ་གའི་ཡིག་ཆ་གི་ནང་ལོགས་ལ་ག་རེ་ཟེར་རྣམ་འགྲེལ་གྱི་ནང་ལོགས་ལ་ཡི་གེ་ཡིག་འབྲུ་བདུན་པ་ཞིག་ལ་བཞག་གསུངས་ནས་གསེར་ཕྲེང་ལས་གསུངས་པ་རེད་གསུངས་འདུག་སྟེ། དེ་དོན་གྱི་སྐད་ཆ་རེད་མ་གཏོགས་པའི་ཚིག་ལ་ལེགས་བཤད་གསེར་ཕྲེང་ཁོ་རང་ལ་ཡི་གེ་བརྒྱད་པ་གསུངས་ཡོད་རེད། འོ་ན་ཁྱད་པར་ག་རེ་རེད་ཟེར་ལབ་དུས་དཔེར་ན་ང་རང་ཚོའི་ནམ་རྒྱུན། རྟོག་པའི་བྲལ་བ་རྣམ་བསལ་ཅིང་། ཟབ་ཅིང་རྒྱ་ཆེ་སྐུ་མངའ་བ་ཟེར་ལབ་པ་ཡིན་ན་ཡིག་འབྲུ་བདུན་རེ་བདུན་རེ་ཡོད་རེད། ཡིན་ན་ཡང་རྒྱ་དཔེ་ལ་བྱས་པ་ཡིན་ན་ཡིག་འབྲུ་བརྒྱད་བརྒྱད་ཡོད་གསུངས་ཡོད་རེད། རྒྱ་དཔེ་བྱས་ན་ཡིག་འབྲུ་32ཡོད་རེད། བོད་དཔེ་ལ་བྱས་ན་ཡིག་འབྲུ་28ཡོང་གི་རེད་གསུངས་ཡོད་རེད། དེ་ཡིན་ཙང་བླ་མ་རྗེ་བཙུན་པའི་དྲངས་ཡ་དེ་བོད་དཔེ་གི་དབང་དུ་བྱས་ནས་དོན་འགྱུར་གྱི་ཚུལ་དྲངས་རེད་མ་གཏོགས་ཚིགས་སུ་བཅད་པ་ཡིག་འབྲུ་བརྒྱད་པ་ལ་བཤད་དགོས་རེད། དོན་དག་རྡོག་རྡོག་དེ་ལ་ང་རང་ཚོས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ཡ་གི་ཚིགས་བཅད་དེ་ཚོ་རྗེས་བསྔགས་ཀྱི་སྡེབ་སྦྱོར་ཅན་གྱི་ཚིགས་བཅད་རེད། ཨ་ནི་ཁ་ནས་ཐོན་བདེ་བ་དང་ཨ་ནི་དཔེ་ག་ཟེར་གོ་ཚིགས་བཅད་སྙན་པོ་ཡོང་ཡ་ར་སྐད་ཆ་མེད་འགྲོ། དེ་ཡིན་ན་གང་ཡིན་ན་གང་ཅན་དུ་ཚིགས་སུ་བཅད་པ་ཡིག་འབྲུ་བརྒྱད་པ་ཅིག་ལ་བཤད་དགོས་རེད་གསུངས། འོ་འདུག་སེ་རེད། རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིགས་བཅད་དུ་ཡོད་པས་ན་ཚིག་ལེའུར་བྱས་པའོ། དེའི་གི་མཚན་གྱི་དོན་དེ་བྱེད། ད་གཉིས་པ་ནི་གསུངས་དུས་འགྱུར་གྱི་ཕྱག་རེད། འགྱུར་ཕྱག་དེ་ག་རེ་ཟེར་དགོས་རེད། ལོ་ཙཱ་བ་རྣམས་ཀྱིས་ཨ་ནི་བསྒྱུར་བའི་བར་ཆད་ཞི་བའི་ཆེད་དུ་བཀོད་པ་ཅིག་རེད་མ་གཏོགས། ཨ་ནི་དང་པོ་ཡས་ནས་བསྟན་བཅོས་བརྩམས་པ་དེའི་ཚེ་ན་འགྱུར་ཕྱག་མེད་པ་རེད། ད་གཉིས་པ་ནི་བསྒྱུར་བའི་བར་ཆད་ཞི་བའི་ཆེད་དུ་འཕགས་པ་འཇམ་དཔལ་ཞེས་སོགས་གུས་པས་འདུད་པའི་ཚུལ་སྟོན་པའོ། ད་འདི་ལོ་ཙཱ་བ་དེ་ཚོས་བསྒྱུར་བའི་བར་ཆད་ཞི་བའི་ཆེད་དུ་དང་། ཨ་ནི་རྗེ་བླ་མས་གསུངས་པ་རེད། འདི་ཨ་ནི་སྡེ་སྣོད་གསུམ་ངོས་འཛིན་གྱི་ཕྱག་ཡིན་གསུངས། ག་རེ་རེད་ཟེར་ལབ་ན། མངོན་པའི་སྡེ་སྣོད་ཡིན་པ་ངོས་འཛིན་པའི་ཆེད་དུ་ཨ་ནི་འཕགས་པ་འཇམ་དཔལ་ལ་ཨ་ནི་འགྱུར་ཕྱག་མཛད་པ་རེད། ཨ་ནི་སྔར་ལོ་ཙཱ་བ་དེ་ཚོའི་སྐབས་ལ་ངེས་པ་རེད་དེ། ཕྱིས་སུ་མ་ངེས་པ་ཆགས་ཡོད་རེད་གསུངས། འོ་འདུག་གསུངས་ཡོད་རེད་པ། གུས་པས་འདུད་པའི་ཚུལ་སྟོན་པའོ། དེ་གི་འགྱུར་གྱི་ཕྱག་དེ་བྱེད། ད་གསུམ་པ་ལ་གསུམ་གསུང་ཡ་དེ་ལ་མཚན་ཅན་གྱི་གཞུང་དོན་ཏོ། མཚན་ཅན་གྱི་གཞུང་དོན་དེ་ལ་བཤད་པ་ལ་འཇུག་པ། བཤད་པ་ཉེ་བར་དགོད་པ། བཤད་པ་མཐར་ཕྱིན་པའི་ཚུལ་ལོ། དང་པོ་ལ་གཉིས་རེད་པ། བཤད་པ་ལ་འཇུག་པ་དེ་ལ་ཡུལ་ཁྱད་པར་ཅན་ལ་ལྟོས་ནས་སྐྱབས་སུ་འགྲོ་བ་དང་། སྐྱབས་སུ་སོང་ནས་བྱ་བ་ཁྱད་པར་ཅན་ལ་འཇུག་པའི་ཡན་ལག་གོ། ད་དང་པོ་སྐྱབས་སུ་འགྲོ་བ་དེ་ལ་ཡང་གསུམ། དགོས་པ་དང་བསྡུས་པ་དང་། ཚིག་གི་དོན་ནོ་བྱེད། ད་དང་པོ་ནི་གསུང་བ་རེད། དགོས་དོན་དེ་ལ། ད་ང་རང་ཚོ་པའི་ནམ་རྒྱུན་ག་རེ་ཟེར་ནོ། ད་འདི་ཚད་མ་རྣམ་འགྲེལ་གྱི་གཞུང་འགྲེལ་མང་པོ་ཅིག་ལ་བསྡད་ཡོང་གི་ཡོད་རེད། ཡུལ་ཁྱད་པར་ཅན་ལ་ལྟོས་ནས་སྐྱབས་འགྲོ་བྱས་ཡོང་དུས་གོང་ལ་སྐྱབས་འགྲོའི་གི་ཚིག་དེ་ག་རེ་རེད་ཟེར་ལབ་དུས་གོང་ལ། རྟོག་པའི་དྲི་མ་རྣམ་བསལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཞེས་ཤོ་ལོ་ཀ་གཅིག་པོ་དེ་ལ་སྐྱབས་འགྲོ་རེད། རེད་པ། སྐྱབས་འགྲོ་ཟེར་ན་མ་ཟེར་ན་མཆོད་བརྗོད། མཆོད་བརྗོད་དེ་རེད། དེ་འདྲའི་མཆོད་བརྗོད་དེ་ལ་མཆོད་བརྗོད་བྱེད་པའི་དགོས་པ། མཆོད་བརྗོད་བྱེད་པའི་དོན་ཚུར་བསྡུས་ནས་བསྟན་སྟངས། ཨ་ནི་ཚིག་དོན་ཟེར་ལབ་དུས་མཆོད་བརྗོད་ཀྱི་ཚིག་དེ་གི་དོན་དག་དེ་ཚིག་འགྲེལ་བརྒྱབ་ནས་བཤད་སྟངས་ཅིག་གསུམ་བཤད་ཀྱི་ཡོད་པ་སོང་ཙང་དགོས་པ་དང་བསྡུས་པ་དང་ཚིག་གི་དོན་ཏོ། ད་དང་པོ་ནི་རེད་པ། དགོས་པ་དེ་ལ་ལྷ་དང་ཀླུ་དང་ཨ་ནི་དྲང་སྲོང་ལ་སོགས་པ་རྣམས་ཀྱིས་ཞབས་ཀྱི་པདྨོ་ལ་ཕྱག་བྱས་པ། ད་སངས་རྒྱས་བཅོམ་ལྡན་འདས་ལ་ནམ་རྒྱུན་ཞུས་པ་ནང་བཞིན་རེད། ལྷ་དེ་ཚོས་ཡང་ཨ་ནི་ལྷ་ལ་བརྩི་གི་ཡོད་པ་སོང་ཙང་ལྷ་ཡི་ལྷ་གསུང་ཡ་འདྲ་པོ་དེ་འདྲས་གསུང་གི་ཡོད་རེད་པ། ཞབས་ཀྱི་པདྨོ་ལ་ཕྱག་བྱས་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་བརྗོད་ནས་སྐྱབས་སུ་སོང་བས་ནི། གནས་སྐབས་རྩོམ་པའི་བར་ཆད་ཞི་བ་སོགས་དང་། མཐར་ཐར་པ་ཐོབ་པར་འགྱུར་བའོ་གསུངས་པ་རེད། རེད་པ། དེ་ལ་ཡང་ཨ་ནི་ད་དཔལ་ལྡན་ཆོས་ཀྱི་གྲགས་པ་རང་ཉིད་ཀྱིས་ཚད་མ་རྣམ་འགྲེལ་བརྩམས་པའི་ཐོག་མ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཁྱད་ཆོས་གསུམ་ཨ་ནི་ལྡན་པའི་གསུམ་ལྡན་གྱི་ཨ་ནི་ཡོན་ཏན་བརྗོད་པའི་ཐོག་ནས་ཨ་ནི་སྐྱབས་སུ་ཨ་ནི་སོང་བ་དེ་གིས་ཨ་ནི་ག་རེ་བྱེད་དགོས་པ་རེད་ཟེར་ལབ་ན། གནས་སྐབས་རྩོམ་པའི་བར་ཆད་ཞི་བ་དང་། ཨ་ནི་མཐར་ཨ་ནི་ཐར་པ་ཐོབ་པའི་དགོས་པ་ཡོད་རེད། གནས་སྐབས་ཀྱི་དགོས་པ་དང་མཐར་ཐུག་གི་དགོས་པ་གཉིས་ཟེར་གྱི་རེད། ད་གནས་སྐབས་ཀྱི་དགོས་པ་དེ་ལ་ཨ་ནི་རྩོམ་པའི་ཕྱི་ནང་གི་བར་ཆད་ཞི་བ་དང་མཐའ་དེ་ལ་ཐར་པ་ཐོབ་པར་འགྱུར་འགྲོ་གི་རེད། དེ་ཨ་ནི་དགོས་དོན་དེ་དེ་འགྲོ་ཚར་རེད། ད་དགོས་དོན་དེ་ལ་ཨ་ནི་རྩོད་པ་ཞིག་སླེབས་ཀྱི་ཡོད་རེད། རྩོད་པ་ག་འདྲ་ཞིག་སླེབས་ཀྱི་ཡོད་རེད་ཟེར་ལབ་ན། ད་འདི་ཚོ་ཡང་ཁོ་རྣམ་འགྲེལ་དེ་ལ་གལ་ཆེན་པོ་ཞིག་ཡོད་རེད། ཁོ་རྩོད་པ་དེ་ཟུར་དུ་ཟུར་དུ་བཏོན་ནས། ཨ་ནི་འདི་འདིའི་བར་དུ་ཁ་ཅིག་གི་ལན་རེད། འདི་འདིའི་བར་དུ་རང་ལུགས་ཀྱི་རྩོད་པ་རེད། ཁ་ས་འདི་རང་ལུགས་ཀྱི་ལན་རེད། འདི་བར་དུ་ཁ་ཅིག་གི་རྩོད་པ་རེད། འདུག་སེ་བྱས་ནས་གསལ་པོ་བཤད་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་ཆགས་ཀྱི་རེད། དེ་ཡིན་ཙང་ད་ལྟ་འགྱུར་བའོ་ཟེར་ལབ་ནས་དགོས་དོན་དེ་རྡོག་རྡོག་བྱས་ནས་ཡར་སོང་། ད་འདི་འོ་དེ་ལ་བསྟན་བཅོས་ལ་བརྟེན་ནས་ཐར་པ་ཐོབ་པ་ལ་དེ་ལ་ཐོས་བསམ་གྱིས་འཇུག་དགོས་ལ། དེ་ལྟ་ན་འཇུག་པའི་ཡན་ལག་དང་དགོས་འབྲེལ་དོན་མེད་པར་འགྱུར་རོ་ཞེ་ན་ཟེར་དུས་རྩོད་པ་བྱེད་དགོས་ཀྱི་འདུག་རྩོད་པ་ག་རེ་འདུག་ཟེར་ལབ་ན། ཨ་ནི་ཁྱོད་རང་གིས་ད་ལྟ་མཆོད་བརྗོད་ཀྱི་རེད་པ། སྐྱབས་འགྲོའི་ཚིག་ཅིག་ཡོད་རེད་པ། སྐྱབས་འགྲོའི་ཚིག་རྟོག་པའི་དྲི་མ་རྣམ་བསལ་ཞིང་ཟེར་ཡ་གི་སྐྱབས་འགྲོའི་ཚིག་དེ་ལ་བརྟེན་ནས་ཨ་ནི་གནས་སྐབས་རྩོམ་པའི་བར་ཆད་ཞི་གི་རེད། མཐར་ཐར་པ་ཐོབ་པར་འགྱུར་གྱི་རེད་ཟེར་ལབ་ནས་ཁྱོད་རང་ལབ་སོང་བ། དེ་འདྲ་ཡིན་ན། ཨ་ནི་བསྟན་བཅོས་ད་ལྟ་ཨ་ནི་མཆོད་བརྗོད་ཀྱི་ཚིག་དེ་ལ་བརྟེན་ནས་ཐར་པ་ཐོབ་པ་ལ་ཨ་ནི་ཐོས་བསམ་གྱིས་འཇུག་དགོས་ཀྱི་རེད། བསྟན་བཅོས་ལ་ཐོས་བསམ་གྱིས་འཇུག་དགོས་ཀྱི་རེད། དེ་ལྟ་ན་འཇུག་པའི་ཡན་ལག་དང་དགོས་འབྲེལ་དོན་མེད་པར་འགྱུར་རོ་ཟེར་ལབ་དུས་ག་རེ་ཟེར་དགོས་རེད་ཟེར་ལབ་ན། འོ་ན་མཆོད་བརྗོད་ཀྱི་ངག་རེད་པ། སྐྱབས་འགྲོའི་ངག་དེ་ལ་བརྟེན་ནས་བསྟན་བཅོས་ལ་ཐོས་བསམ་གྱིས་ཞུགས་སོང་ན། ཨ་ནི་བསྟན་བཅོས་ལ་ཐོས་བསམ་གྱིས་འཇུག་པའི་ཡན་ལག་ཏུ་དགོས་འབྲེལ་ངག་བཀོད་པ་ལ་དགོས་པ་མེད་པར་ཐལ། དགོས་འབྲེལ་ངག་བཀོད་པ་ལ་དགོས་པ་མེད་པར་ཐལ། ཨ་ནི་སྐྱབས་འགྲོའི་ངག་མཆོད་བརྗོད་ལ་བརྟེན་ནས་ཀྱང་ཨ་ནི་བསྟན་བཅོས་ལ་འཇུག་པའི་ཕྱིར། ཐོས་བསམ་གྱིས་ཞུགས་པའི་ཕྱིར། ཞུགས་ཡོང་བའི་ཕྱིར་ཟེར་ཡ་འདྲ་བོ་ཅིག་ལབ་ཀྱི་རེད་པ། ཞུགས་ཡོང་བའི་ཟེར་ནས་རྩོད་པ་དེ་བཀོད་ཀྱི་ཡོད་རེད། དེ་ལབ་དུས་གོང་ལ་རང་ལུགས་ཀྱི་ཕར་ཡ་ཨ་ནི་དེ་ལ་ཆ་འགྲིག་བཏང་བ་རེད་པ། ད་ཆ་འགྲིག་ཆ་འགྲིག་དེ་ལ་འོ་ན་མྱུ་གུ་སྐྱེད་པ་ལ་ས་བོན་དོན་མེད་པར་ཐལ། ཆུ་ལུད་ལ་བརྟེན་ནས་ཀྱང་སྐྱེ་བའི་ཕྱིར་ཟེར་ལབ་པ་རེད། རེད་པ། མྱུ་གུ་སྐྱེད་པ་ལ་ཆུ་ལུད་ལ་བརྟེན་དགོས་ཀྱི་རེད། ས་བོན་ལ་བརྟེན་དགོས་ཀྱི་རེད། གཉིས་ཀ་ལ་བརྟེན་དགོས་ཀྱི་རེད། དེ་ཡིན་ཙང་ཁྱོད་རང་ལྟར་ན་མྱུ་གུ་སྐྱེད་པ་ལ་ས་བོན་ཨ་ནི་ས་བོན་བཏབ་པ་ལ་དོན་མེད་པར་ཐལ། མེད་པར་ཐལ། ཆུ་ལུད་ལ་བརྟེན་ནས་ཀྱང་མྱུ་གུ་སྐྱེ་གི་འདུག་བ་ལབ་དུས། དེ་ལ་ཡ་ཚུར་རེད་པ། ཐུན་མོང་མིན་པའི་རྒྱུ་ ས་བོན་ཡིན་ཡང་། མྱུ་གུ་བཅས་པ་ཆུ་ལུད་ལ་ལྟོས་པས་ཁྱབ་པ་མ་ངེས་ལ། དེ་ཟེར་དུས་ག་རེ་གསུང་དགོས་པ་རེད་ཟེར་ལབ་ན། ཆུ་ལུད་ཁོ་ན་ལ་ལྟོས། ཆུ་ལུད་ཁོ་ན་ལས་སྐྱེས་པའི་དོན་ཡིན་ན་རྟགས་མ་གྲུབ་ཅེ་ན་ཟེར་ལབ་དུས་ཁ་ཅིག་དེ་གི་ཚུལ་ལབ་པ་རེད། ཁ་ཅིག་དེ་གི་ཚུལ་ལ་ལན་ག་རེ་བརྒྱབ་པ་རེད་ཟེར་ལབ་ན། ཐུན་མོང་མ་ཡིན་པའི་རྒྱུ་ས་བོན་རེད་དང་། ཨ་ནི་མྱུ་གུ་བཅས་པ་ལ་ཨ་ནི་ས་བོན་ལ། མྱུ་གུ་བཅས་པ་ལ་ས་བོན་དོན་མེད་པ་མ་རེད། ཐུན་མོང་མ་ཡིན་པའི་རྒྱུ་ས་བོན་རེད། ཡིན་ན་ཡང་མྱུ་གུ་བཅས་པ་དེ་ཆུ་ལུད་ལ་ལྟོས་ཀྱི་རེད། དེ་ལ་ལྟོས་པས་ཟེར་ལབ་དུས་བྱེད་སྒྲ་ཡོད་རེད་ད། འདི་ནོར་རྒྱུ་ཡོད་མ་རེད་མ་གཏོགས་སྔོན་མ་ང་དེ་ཉམས་མྱོང་ཡོད་ཡ། མི་མང་པོ་གིས་རྩོད་ཞེ་པོ་བརྒྱབ་བྱས་པའི་སྔོན་མ་བརྒྱབ་ནས་རྩོད་བརྒྱབ་ཡོང་གི་རེད། མྱུ་གུ་བཅས་པ་ཆུ་ལུད་ལ་ལྟོས་པས་ཁྱབ་པ་མ་ངེས་ལ་ཟེར་དུས་མྱུ་གུ་བཅས་པ་ཆུ་ལུད་ལ་ལྟོས་པས་མ་ཁྱབ་ཟེར་ལབ་ཡོང་དུས་མྱུ་གུ་བཅས་པ་ཆུ་ལུད་ལ་ལྟོས་ཀྱི་མ་རེད་ཟེར་ཡ་གི་དོན་དག་འགྲེལ་བཞག་གི་རེད་པ། དེ་དོན་དག་ཨ་ལོག་བརྒྱབ་ཚར་རེད། རྦད་ནོར་ཚར་རེད། དེ་ཡིན་ཙང་མྱུ་གུ་བཅས་པ་ཆུ་ལུད་ལ་ལྟོས་པས་ཟེར་ནས་བྱེད་སྒྲ་ཅིག་བརྒྱབ་ནས། མྱུ་གུ་བཅས་པ་ཆུ་ལུད་ལ་ལྟོས་ཀྱི་རེད། མྱུ་གུ་བཅས་པ་ཆུ་ལུད་ལ་ལྟོས་ཀྱི་ཡོད་པ་སོང་ཙང་ཁྱབ་པ་མ་ངེས་ལ་ཟེར་ལབ་དུས་ཁྱབ་པ་དེ་ག་རེ་བཞག་དགོས་རེད་ཟེར་ལབ་ན། མྱུ་གུ་བཅས་པ་ལ་ས་བོན་དོན་མེད་པ་དང་ཆུ་ལུད་ལ་བརྟེན་ནས་ཀྱི་སྐྱེ་བའི་ཟེར་ཡ་དེ་ཁྱབ་པ་མ་ངེས་ཟེར་ལབ་དགོས་ཀྱི་འདུག་བ། མྱུ་གུ་བཅས་པ་དེ་ཆུ་ལུད་ལ་ངེས་པར་དུ་ལྟོས་ཀྱི་ཡོད་པ་སོང་ཙང་། ཆུ་ལུད་ལ་ལྟོས་ནས་སྐྱེས་ན་ས་བོན་དོན་མེད་པས་མ་ཁྱབ་ཟེར་ལབ་དགོས་ཀྱི་འདུག་བ། ལབ་སྟངས་དེ་ཤེས་སོང་བ། ཨ་ནི་ཆུ་ལུད་ལ་ལྟོས་ནས་སྐྱེས་ན་ཡང་ས་བོན་དོན་མེད་པས་མ་ཁྱབ། ཁྱབ་པ་མ་ངེས་ལ། ཆུ་ལུད་ཁོ་ན་ལས་སྐྱེས་པའི་དོན་ཡིན་ན་རྟགས་མ་གྲུབ་ཟེར་ལབ་ད། ད་ཡི་གེ་སྒང་ལ་ཡ་ཆུ་ལུད་ལ་བརྟེན་ནས་སྐྱེས་པའི་ཕྱིར་ཟེར་ཡ་དེ་ཆུ་ལུད་ལ་བརྟེན་ནས་སྐྱེས་པ་ཙམ་ལ་བཤད་པ་ཡིན་ན་ནི་ཁྱབ་པ་མ་བྱུང་། ཆུ་ལུད་ལ་བརྟེན་ནས་སྐྱེས་ན་ས་བོན་དོན་མེད་པས་མ་ཁྱབ། ཆུ་ལུད་ཁོ་ན་ལས་སྐྱེས་པའི་ཕྱིར་ཟེར་ལབ་ན་ནི་རྟགས་མ་གྲུབ། ཆུ་ལུད་ཁོ་ན་ལས་སྐྱེས་པ་རྟགས་མ་གྲུབ། ས་བོན་ལ་ཡང་བརྟེན་དགོས་ཀྱི་རེད། འོ་འདུག་སེ་གསུང་གི་ཡོད་རེད། རྟགས་མ་གྲུབ་ཅེ་ན། ད་ཁ་ཅིག་དེ་གིས་ལན་དེ་འདྲ་ཅིག་ཚུར་བརྒྱབ་རེད། དེ་ལ་རང་ལུགས་ཀྱི་ཕ། ཡང་བསྐྱར་ལན་ག་རེ་བརྒྱབ་རེད་ཟེར་ལབ་ན། འཇུག་པའི་ངག་ཐུན་མོང་མ་ཡིན་པ་དགོས་འབྲེལ་གྱི་ངག་ཡིན་ཡང་། རེད་པ། བསྟན་བཅོས་ལ་ཐོས་བསམ་གྱིས་འཇུག་པའི་ངག་ཨ་ནི་འཇུག་པར་བྱེད་ཡ་གི་ངག་དེ་ཐུན་མོང་མ་ཡིན་པ་དེ་དགོས་འབྲེལ་གྱི་ངག་དེ་བཞག་དགོས་ཀྱི་རེད། དགོས་འབྲེལ་གྱི་ངག་ངོས་འཛིན་ཐུབ་སོང་བ། ཁྱེད་རང་ཚོ་ཧ་གོ་གི་འདུག་བ། སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་ཤེས་རབ་རྩ་མེད་པས་ན་ལེགས་བཤད་རྣམས་ཟེར་ཡ་གི་ཤོ་ལོ་ཀ་གཅིག་འདུག་བ། ཨ་ནི་རྐང་པ་བཞི་འདུག་བ། འོ་འདི་རྐང་པ་བཞི་བོ་དེ་ལ་དགོས་འབྲེལ་ངག་ཟེར། བསྟན་བཅོས་ལ་ཐོས་བསམ་གྱིས་འཇུག་པར་བྱ་བའི་ཆེད་དུ་ཨ་ནི་ཁོ་རང་ཆེད་དུ་གཙོ་བོ་ཨ་ནི་ཐུན་མོང་མ་ཡིན་པ་གི་རྒྱུ་འདྲ་བོ་དེ་དགོས་འབྲེལ་ངག་དེ་རེད། ཡིན་ན་ཡང་སྐྱབས་འགྲོའི་ངག་ལ་བརྟེན་ནས་ཀྱང་འཇུག་པ་མི་འགལ་ལ་ཟེར་ལབ་དུས་ཨ་ནི་སྐྱབས་འགྲོའི་ངག་མཆོད་བརྗོད་ལ་བརྟེན་ནས་འཇུག་པ་ཡང་འགལ་གི་མ་རེད། མི་འགལ་ལ། ངག་དེ་ཁོ་ན་ལས་འཇུག་པ་རྟགས་ཀྱི་དོན་ཡིན་ན་མ་གྲུབ་བོ་ཟེར་ལབ་དུས་སྐྱབས་འགྲོའི་ངག་ཁོ་ན་ལ་བརྟེན་ནས་ཨ་ནི་བསྟན་བཅོས་ལ་ཐོས་བསམ་གྱིས་འཇུག་པ་རྟགས་འཇུག་པའི་ཕྱིར་ཟེར་ནས་རྟགས་ཀྱི་དོན་ལ་བཞག་གི་ཡིན་ན་ཨ་ནི་ངས་རྟགས་མ་གྲུབ་ཟེར་གྱི་ཡིན། འོ་ངག་དེ་ཁོ་ན་ལས་འཇུག་པ་རྟགས་ཀྱི་དོན་ཡིན་ན་མ་གྲུབ་བོ་ཟེར་ལབ་དུས་དེ་གིས་ང་རང་ཚོ་དགོས་དོན་གྱི་ཁ་ཐུག་ལ་ཨ་ནི་རྩོད་ལན་གྱི་རྣམ་གཞག་ཅིག་འདུག་བ། ཡང་དེ་ནམ་རྒྱུན་རྩོད་པ་རྩོད་ས་ཅིག་རེད། ཁྱོད་རང་ཚོ་ཧ་གོ་བ་བྱེད་དགོས། འདི་རྩོད་པ་རྩོད་ས་ཅིག་རེད། ད་འདིའི་ཁ་ཐུག་དེ་ལ། རེད་པ། དཔེར་ན་ད་དོན་དག་རྡོག་རྡོག་འདྲ་པོ་དེ་ག་རེ་ཆགས་སོང་ཟེར་ལབ་པ་ཡིན་ན། རང་ལུགས་ཀྱི་སངས་རྒྱས་བཅོམ་ལྡན་འདས་ལ་ཡོན་ཏན་བརྗོད་པའི་སྒོ་ནས་སྐྱབས་སུ་འགྲོ་བ་དེ། མཆོད་བརྗོད་བྱེད་པ་དེ། གནས་སྐབས་ཙམ་པའི་བར་ཆད་ཞི་བ་དང་མཐར་ཐར་པ་ཐོབ་པར་འགྱུར་གྱི་རེད་ཟེར་ལབ། དེ་ལ་ཁ་ཅིག་དེ་གིས་བསྟན་བཅོས་ལ་བརྟེན་ནས་ཐར་པ་ཐོབ་པ་ལ་བསྟན་བཅོས་ལ་ཐོས་བསམ་གྱིས་ཞུགས་དགོས་པ་ཡིན་ཙང་སྐྱབས་འགྲོའི་ངག་ལ་བརྟེན་ནས་ཐོས་བསམ་གྱིས་ཞུགས་སོང་ན་དགོས་འབྲེལ་ངག་དོན་མེད་ཆགས་འགྲོ་གི་འདུག་ཟེར་ལབ་དུས་རང་ལུགས་ཀྱི་མྱུ་གུ་དང་ས་བོན་ལ་སྦྱར་ཡོང་དུས་མྱུ་གུ་བཅས་པ་ཨ་ནི་ཆུ་ལུད་ལ་བརྟེན་གྱི་རེད་དེ། ཡིན་ན་ཡང་ཨ་ནི་ས་བོན་དོན་མེད་པ་ཆགས་ཀྱི་མ་རེད་ཟེར་ལབ་བྱས་དེ་ལན་དེ་གནང་སོང་བ། ད་འདུག་སེ་བྱས་ཡོང་དུས་གོང་ལ་ང་རང་ཚོ་དོགས་པ་གཉིས་བྱེད་ཡ་ཡོད་རེད་དེ། འདི་དོགས་པ་གཅིག་དེ་ས་འདུལ་བ་དང་དུ་བ་ནས་མར་འཁྱེར་ཡོང་གི་ཡོད་པ་སོང་ཙང་ཞེ་དྲག་གི་ཁྱེད་རྣམ་པའི་སྙན་འཇུག་ལ་འགྲོ་གི་ཡོད་མེད་མི་ཤེས་ཏེ། ང་ཚོ་གཅིག་ལབ་ན་ཡག་པོ་འདུག་རེད་བ། ག་རེ་གསུངས་ཡོད་རེད་ཟེར་ལབ་ན། འདུལ་བ་མདོ་རྩ་བའི་ཨ་ནི་ཕ་གི་ངེས་པར་འབྱུང་བ་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ནས་དགོས་འབྲེལ་ངག་ཅིག་ཡོད་རེད་བ། དེ་འདྲའི་དགོས་འབྲེལ་ངག་དེ་ཨ་ནི་མདོ་རྩ་བ་ལ་ཐོས་བསམ་གྱིས་འཇུག་པའི་ཐུན་མོང་མ་ཡིན་པའི་རྒྱུ་ཡིན་ཟེར་དགོས་ཀྱི་རེད་བ། ཡིན་ན་ཡང་ད་ལྟ་རྣམ་འགྲེལ་གྱི་དགོས་འབྲེལ་ངག་དེ་ཚད་མ་རྣམ་འགྲེལ་ལ་འཇུག་པའི་ཡན་ལག་ཐུན་མོང་མ་ཡིན་པའི་རྒྱུ་དང་། བསྟན་བཅོས་མངོན་རྟོགས་རྒྱན་གྱི་དགོས་འབྲེལ་ངག་དེ་བསྟན་བཅོས་མངོན་རྟོགས་རྒྱན་ལ་ཐོས་བསམ་གྱིས་ཨ་ནི་འཇུག་པར་བྱེད་པའི་ཐུན་མོང་མ་ཡིན་པའི་རྒྱུ་ཡིན་ཟེར་དུས་གཅིག་པ་འགྲོ་དགོས་ཀྱི་རེད་བ། དེ་ཡིན་དུས་གོང་ལ་ག་རེ་གསུངས་ཡོད་རེད་ཟེར་ལབ་ན། དགོས་འབྲེལ་ངག་བསྟན་ན་མི་འཇུག་ཅིང་མ་བསྟན་ན་འཇུག་མཁན་ཅིག་ཡོད་རེད། དེ་ལ་དགོས་འབྲེལ་ངག་བསྟན་གྱི་ཡོད་མ་རེད། དགོས་འབྲེལ་ངག་བསྟན་རུང་མ་བསྟན་རུང་འཇུག་འགྲོ་མཁན་ཅིག་ཡོད་རེད། དེ་ལ་བསྟན་མ་བསྟན་ཡོད་མ་རེད། དགོས་འབྲེལ་ངག་ཡིན་ངེས་པར་དུ་བསྟན་ན་འཇུག་ཅིང་མ་བསྟན་ན་མི་འཇུག་མཁན་ཅིག་ཡོད་རེད། དེ་ལ་དགོས་འབྲེལ་ངག་བསྟན་དགོས་ཀྱི་རེད་ཟེར་ལབ་དུས་དགོས་འབྲེལ་ངག་ལ་མ་བརྟེན་པར་བསྟན་བཅོས་ལུས་ལ་འཇུག་ཚུལ་ཞིག་གསུངས་ཡོད་རེད། འོ་དེ་ཡང་སོ་སོའི་རྗེས་ལ་ཡང་ཐོས་བསམ་བྱེད་ཅིག་ག་འདྲ་ག་འདྲ་རེད་འདུག་ལྟ་གི་ལྟ་གི་གནང་ན་ཡག་པོ་ཡོད་རེད། གཅིག་བྱས། གཉིས་ནི་འདི་ཁ་ཐུག་དེ་ལ་འདི་འདྲ་ཡོད་རེད་བ། མྱུ་གུ་བཅས་པ་ཆུ་ལུད་ལ་ལྟོས་ཟེར་ཡ་ཞིག་འདུག་བ། ད་འདི་ལ་ཡ་ག་རེ་ལབ་ཡོང་གི་རེད་ཟེར་ལབ་ན། ས་བོན་གྱི་མྱུ་གུ་བཅས་པ་དེ་ཆུ་ལུད་ལ་ལྟོས་པར་ཐལ་ཟེར་ནས་བཏང་གི་རེད་ནམ་རྒྱུན། ཧ་གོ་གི་འདུག་བ། ས་བོན་གྱིས་མྱུ་གུ་བསྐྱེད་པ་ཆུ་ལུད་ལ་ལྟོས་པར་ཐལ་ཟེར་ལབ་དུས། འདོད་ཟེར་ལབ་དུས་གོང་ལ་འོ་ན་ཨ་ནི་ཆུ་ལུད་ཆོས་ཅན་ས་བོན་གྱི་རྒྱུ་ཡིན་པར་ཐལ་ཟེར་ནས་བཏང་ཡོང་གི་ཡོད་རེད། དེ་ག་རེ་རེད་ཟེར་ལབ་པ་ཡིན་ན། རྣམ་པ་ཚོས་ད་ལྟ་ངའི་དཔེ་ཆ་དེ་དང་གཅིག་པ་ཡིན་པ་ཡིན་ན་ཤོག་གུ་164ལ་འདུག་རེད་པ། དེ་ལ་ལུང་ཅིག་ཡོད་རེད། གཅིག་པ་ཡིན་ན་ཤོག་གུ་164ལ་ག་རེ་འདུག་ཟེར་ལབ་ན། སྣམ་བུའི་དངོས་པོར་སེར་པོ་འགྱུར་བ་རང་གྲུབ་རྒྱུ་ལས་ཕྱིས་འབྱུང་གི་ཚོན་ལ་ལྟོས་པ་ལྟར་སྐྱེས་པ་རྣམས་ནི། ངེས་པར་སེར་པོ་འགྱུར་བའི་ཁྱད་པར་མེད་པར་མཐོང་བའི་ཕྱིར། འོ་ན། ཚེས་གཅིག་ཆོས་ཅན། ཚེས་གསུམ་སྐྱེ་ངེས་མ་ཡིན་པར་ཐལ། དེ་སྐྱེས་པ་ཚེས་གཉིས་ལ་ལྟོས་པའི་ཕྱིར་ཅེ་ན་རྟགས་མ་གྲུབ་སྟེ། དོན་གྱི་ལྟོས་ས་རྒྱུ་ཡིན་པས་ཚེས་གཉིས་ཚེས་གཅིག་གི་རྒྱུར་འགྱུར་རོ་ཟེར་ཡ། དོན་གྱི་ལྟོས་ས་རྒྱུ་ཡིན་པས་ཚེས་གཉིས་ཚེས་གཅིག་གི་རྒྱུར་འགྱུར་རོ་ཟེར་ཡ་རེད། ད་འདི་ངས་དེ་རྩ་བ་མེད་རྒྱུ་དེ་རེད། ཕལ་ཆེར་ཁྱོད་རང་ཚོ་དེ་མང་ཆེ་ས་དེ་འགྲིག་གི་མ་རེད། ཝཱ་ར་ཎ་སི་པ་མ་རྩ་བ་མེད་རྒྱུ་དེ་རེད། དོན་དག་ག་རེ་གསུངས་ཡོད་རེད་ཟེར་ལབ་ན། དོན་གྱི་ལྟོས་ས་རྒྱུ་ཡིན་པས་ཚེས་གཉིས་ཚེས་གཅིག་གི་རྒྱུར་འགྱུར་གྱི་རེད། ཚེས་གཅིག་གིས་རེད་པ། ང་ཚོ་ཚེས་པ་གཅིག་གཉིས་གསུམ་ཟེར་ཡོད་རེད་པ། ཚེས་གཅིག་གིས་ཚེས་གསུམ་སྐྱེས་པ་དེ་ཚེས་གཉིས་ལ་ལྟོས་གི་མ་རེད། ཚེས་གཅིག་གིས་ཚེས་གསུམ་སྐྱེས་པ་ཚེས་གཉིས་ལ་ལྟོས་སོང་ན་ཚེས་གཉིས་ཚེས་གཅིག་གི་རྒྱུར་འགྱུར་གྱི་རེད་ཟེར་ལབ་རེད་པ། དེ་ལབ་པ་ཡིན་ན་ཨ་ནི་ས་བོན་གྱིས་མྱུ་གུ་བསྐྱེད་པ་ཆུ་ལུད་ལ་ལྟོས་སོང་ན་ཆུ་ལུད་ས་བོན་གྱི་རྒྱུར་འགྲོ་བར་ཐལ་ཟེར་ནས་རྟགས་གསལ་བཏང་གི་རེད། གོ་གི་འདུག་བ། དོགས་པ་བཤད་སྟངས་གཅིག་དེ་རེད། དོགས་པ་བཤད་སྟངས་གཉིས་པ་དེ་ལ་ཨ་ནི་འདི་འདྲ་ཅིག་ཡོད་རེད་ཡང་། ཨ་ནི་གོས་དཀར་པོར་སེར་པོ་འགྱུར་བ། གོས་དཀར་པོ་དམར་པོར་འགྱུར་བ་དེ་ཕྱིས་འབྱུང་གི་ཚོན་ལ་ལྟོས་པས་ཨ་ནི་གྲུ་ཙམ་ནས་དམར་པོ་མི་འགྱུར་བ་བཞིན་ནོ་ཟེར་ལབ་ནི་ཐར་ལམ་གསལ་བྱེད་ཀྱི་མ་འོ་དེ་ལ་ཡོད་རེད། ཤོག་གྲངས་66དེ་ལ་འདུག་གོས་དཀར་པོ་དམར་པོར་འགྱུར་བ་ཕྱིས་འབྱུང་གི་ཚོན་ལ་ལྟོས་ཟེར་ལབ་ཡོད་རེད། གོས་དཀར་པོ་དམར་པོར་འགྱུར་བ་ཕྱིས་འབྱུང་གི་ཚོན་ལ་ལྟོས་ན། གོས་དཀར་པོ་དེ་ཉིད་ཀྱིས་དམར་པོ་བྱེད་པ་དེ་ཕྱིས་འབྱུང་གི་ཚོན་ལ་ལྟོས་པར་ཐལ་ཟེར། འདོད་ཟེར་ལབ་ན་འོ་ན་ཨ་ནི་ཕྱིས་འབྱུང་གི་ཚོན་དེ་ཆོས་ཅན། ཨ་ནི་གོས་དཀར་པོ་དེ་གི་རྒྱུ་ཡིན་པར་ཐལ་ཟེར་དང་། མ་ཡིན་པར་ཐལ། ཁོའི་ཕྱིས་འབྱུང་བ་ཡིན་པའི་ཕྱིར་ཏེ་ཕྱིས་འབྱུང་གི་ཚོན་ཟེར་ལབ་བསྡད་ཡོད། ཁོ་ཁ་ནས་ལབ་བསྡད་ཡོད་རེད་བ། འོ་འདུག་ཟེར་ནས་འོ་རྟགས་གསལ་དེ་འདྲའི་གི་ཚིག་ཡར་བསྡུས་ཀྱིས་རྟགས་གསལ་དེ་འདྲ་བཏང་གི་རེད། ད་དེ་ཚོ་དོན་དག་ཞེ་པོ་ཞེ་པོ་འགལ་བ་ཡོད་མེད་མི་ཤེས། ཡིན་ན་ཡང་ཁོ་རྟགས་གསལ་ཁོ་ག་རེ་ཟེར་ནས་ཁོ་ཚིག་དེ་བསྒྲིགས་ནས་བཏང་ཡོང་དུས་གོང་ལ་ལན་རྒྱབ་ཏོག་ཙམ་བདེ་མ་བདེ་ཡོང་གི་རེད། དེ་ནི་རྣམ་པ་ཚོ་བསམ་བློ་བཏང་རྒྱུ་རེད། རང་རང་སོ་སོ་བསམ་བློ་བཏང་རྒྱུ་ཅིག་རེད་པ། འོ་དེ་གི་དོགས་པ་དེ་འདྲའི་ཅིག་འདུག་དེ་ད་དུས་དེ་ལ།